ཨོ་ལགས་སོ། ད་ང་ཅག་གི་སློབ་ཁྲིད་ཀྱི་མཚམས། ད་ཁར་སང་འདི་སྔ་ན་མགོན་པོ་ཀླུ་སྒྲུབ་ཀྱི་ཆི་ཟིག་གོ་ནོ་ད་ལོ་རྒྱུས་བརྗོད་ན་ཆོག་གི། ད་ཁོང་གི་སྐོར་དེ་ནས་ཙིག་ཟིག་མཇུག་མ་རྫོགས་ནས་ཚིག་འདྲ་ཟིག་དེ་མོ་ཟིག་རེད། དེ་ནས་ད་ང་ཅག་ག་ལེ་ག་ལེ་མར་དལ་མོ་ཡི་ཅིག་བཤད་ནས་སོང་ན། ད་སྐར་དེ་མཇུག་མི་རྫོགས་གི་བསམ་ན་རྩ་བ་ན་ཉུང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 ་ཟིག་མེད་གི་ར། ད་ཉི་མ་གཅིག་གི་ཁ་འབུ་གང་དོན་འཇག་ན་ཆོག་ཙིག་མེད་གི། དེ་ནས་གང་ལྟར་དབྱར་གནས་ཀྱི་དུས་ཚོད་འདི་ནང་ང་ཅག་ཁོམ་འདུག་གི། དེ་ནས་མགོ་ནས་མར་ག་ལེ་ཟིག་འཇོག་ད་དེ་ནས་ཡང་མཇུག་མི་རྫོགས་གི་བསམ་ན་སྟག་ག་ས་ནས་འཇོག་པ་ཡིན་ན་ཆོག་གི། དེ་མོ་ཟིག་ན་བསམ་གི། དེ་ནས་ད་འདི་སློབ་ཁྲིད་བརྫིས་ན་ཆོག་གི། ད་ཁ་བརྡ་བརྫིས་ན་ཆོག་གི། གང་ལྟར་ཡུལ་མི་ནས་སྐད་ཆ་ཟིག་སྒོ་སྣ་ཚོགས་ནས་མང་བོ་ཟིག་ད་བར་ཡོང་གི་འདྲ་བོ་ཁེ་གོ་ནི་རེད་ད། ཡིན་ནའང་ད་ཁར་སང་དེ་རིང་གི་དུས་ད་སྔོན་ཆད་ཀྱི་དུས་དང་མི་འདྲ་གི། ད་གི་ཅིག་ད་བརྡ་འཕྲིན་གི་ལག་ཆ་ལ་སོགས་པའི་ཐོག་ནས་ཕྱི་རོལ་གྱི་འཇིག་རྟེན་གཞན་དང་གཞན་ན་འབྲེལ་འདྲིས་ཤིན་ཏུ་ཆེ་བའི་སྐབས་ཟིག་རེད་ད། འདི་མོ་ཟིག་གི་སྐབས་ད་ང་ཚོ་ཡིན་ནའང་མགོ་ཚོས་ལ་མ་ཚོས་པའི་བར་ནས་ལྟ་ཚུལ་བསམ་ཚུལ་ལྟ་གྲུབ་སྣ་ཚོགས་པ་ཟིག་གོ་གི་ཡོད་ནི་རེད་ར། ད་ཅིག་ཅུང་ཟད་ཙམ་མཐོང་གི་ཡང་ཡོད་ནི་རེད། ཅུང་ཟད་ཙམ་གོ་གི་ཡང་ཡོད་ནི་རེད། ཡིན་ནའང་ད་དཔྱིས་ཕྱིན་པ་ཟིག་ལུང་བ་སོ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 ་གི་ཡུལ་ལུང་གི་ལྟ་གྲུབ་དང་རིག་གཞུང་དཔྱིས་ཕྱིན་པ་ཤེས་རྒྱུ་ཤིན་ཏུ་དཀའ་མོ་རེད། ད་ལྟ་ང་ཚོའི་མི་ཚེ་ཐུང་ཐུང་ཟིག་གི་ནང་ན་ཤེས་རིག་སྣ་ཁ་གཅིག་གི་ཐོག་ཞིབ་མོ་ཟིག་སྦྱང་རྒྱུ་མ་གཏོགས་འདྲ་མི་འདྲ་ཤེས་རྒྱུ་དཀའ་མོ་རེད། དེ་ནས། ཨོ་ད་དེ་མོ་ཟིག་འགྲིག་སོང་། ཨ་ཡ། རེད། ད་ཁར་སང་དེ་རིང་གི་དུས་གི་རིག་གནས་ཀྱི་ཁོར་ཡུག་ད་སྐད་ཆ་སྣ་ཚོགས་གོ་རྒྱུའི་ཁོར་ཡུག་དེ་མོ་ཟིག་འདུག་ང་ཅག་གི་ཅིག་ཆི་ཟིག་ཡིན་ན་ཕྱོགས་སོ་སོའི་གནས་སྟངས་ཀྱི་ཐོག་ནས་གོ་བ་འདྲ་ཙིག་རེ་ཨེ་ལོན་ལྟ་རྒྱུ་གལ་ཆེན་པོ་རེད་བསམ་འདུག་གི། ད་ལྷག་པར་དུ་ད་ཡ་ར་དགུང་ལོ་མཐོན་པོ་ཆགས་ན་ད་སྒོམ་ཉམས་ལེན་ད་སྒྲུབ་པ་ཉམས་ལེན་གཅིག་པོ་མ་གཏོགས་ཐུགས་བསམ་མི་བཞེས་མཁན་ཟིག་ཡིན་ན་ད་སྐད་ཆ་འདྲ་མི་འདྲ་ད་ཤེས་རིག་གི་སྣང་ཚུལ་འདྲ་མི་འདྲ་ད་གོ་དགོས་པའི་རྒྱུ་མཚན་ཡོད་མ་རེད་ར། ང་ཚོ་རང་གི་སྣང་བ་རང་གི་ཆོས་ཀྱི་ནང་ན་སློབ་སྦྱོང་ཡིན་ནི་ནང་དོན་དུ་སོ་སོའི་མི་ཚེའི་ནང་ཉམས་ལེན་ཡིན་ནི་སོང་ཟིག་གི་ད་ག་རང་གི་འགྲིག་བསྡད་ཡོད་ནི་རེད། ཡིན་ན་ཡང་ད་ཅིག་ཤེས་རིག་གི་འདི་མགོ་མ་རེད་དྲི་ཅི་ལ་གི་ད་ཅིག་མ་དོན་ཟིག་ད་ཟིག་དོན་ད། ཨོ་ཡ། ཨོ་ད་འགྲིག་ཐལ། ད་ཡིན་ན་ཡང་ད་ང་ཚོས་ད་དགོན་པ་འདི་ལྟ་བུ་ཟིག་ག་མཚོན་ན་ད་རྨང་གཞིའི་སློབ་གླིང་ནས་བཟུང་སྟེ་ད་མཚན་ཉིད་ཆོས་གྲྭ་ལ་སོགས་པ་གང་ལྟར་སློབ་སྦྱོང་གི་ཁོར་ཡུག་ཟིག་ག་གང་ལ་གང་འཚམ་ཟིག་ཡོད་ནི་རེད་ར། སློབ་སྦྱོང་གི་ཁོར་ཡུག་ཟིག་ཡོད་དུས་ན་སློབ་སྦྱོང་གི་ནང་ནས་ཡིན་གཅིག་མིན་གཉིས་ཤེས་རིག་གི་གནས་སྟངས་ཀྱི་ཐོག་ནས་ཆི་ཟིག་གོ་ནོ་ཡུལ་དང་ཡུལ་ཅན་གྱི་རྣམ་གཞག་དེ་ནས་མི་དང་སྤྱི་ཚོགས་ཀྱི་གནས་ཚུལ་གང་དང་གང་ཡིན་ན་སོ་སོའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཧ་ཨེ་གོ་ལྟ་དགོས་ནི་ཁོར་ཡུག་ཟིག་འདུག་ད་སྐད་ཆ་ཆི་ཟིག་ཡིན་ན་གང་ལ་གང་འཚམ་རེ་གོ་ན་དགོས་པ་ཡོད་རྒྱུ་རེད་བསམ་ནས་ད་ནི་སྐད་ཆ་ཧར་ཚ་ར་མང་ཟིག་འཁྲུག་དགོས་སྐྱེ་གི་རྒྱུ་མཚན་ད་གི། ད་ནི་ད་ཁར་སང་ཁྱེད་རྣམ་པ་གོང་ནས་ཞུས་ནི་རེད། ད་ཁར་སང་གི་ཚིག་མཚམས་ཏག་ཏག་ངས་ཆི་ཟིག་མ་ཤེས། ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་དུས་རབས་དེ་སྤྱིར་ན་ད་རྒྱ་གར་ལོ་རྒྱུས་ཞིབ་ཕྲ་མི་འབྲི་མཁན་གྱི་མི་རིགས་ཟིག་ཡིན་ནི་གི་ལོ་རྒྱུས་ཀྱི་མི་སྣ་གང་དང་གང་གི་འཁྲུངས་འདས་ཀྱི་ལོ་ཚིགས་དང་ལོ་རྒྱུས་ཀྱི་གནས་སྟངས་གང་དང་གང་གི་སྐབས་དེ་དུས་རབས་ཀྱི་ཐོག་ནས་མི་མཐུན་པ་ཟིག་མང་བོ་ཟིག་ཡོང་གི་འདུག་གི། ཡིན་ན་ཡང་ད་བཤད་ཚུལ་ཁྱབ་ཆེ་བའི་དབང་དུ་བྱས་ན་མགོན་པོ་ཀླུ་སྒྲུབ་ཀྱི་སྐུ་དུས་དུ་རྒྱ་གར་གྱི་རྒྱལ་རབས་ཀྱི་དབང་དུ་བྱས་ན་རྒྱ་གར་གྱི་ཀུ་ཤ་ནའི་རྒྱལ་རབས་ཟེར་རྒྱུ་ད། ཀུ་ན་ཤི་ཟེར་ར། ཀུ་ན་ཁའི་རྒྱལ་རབས་ཟེར་གོ་ནི་ན་ཤིའི་རྒྱལ་རབས་ཟེར་གོ་ནི། ད་ང་དེ་སྔགས་དུ་ཆ་ཅག་ཤེས་ལག་མི་ཤེས་གི་ད། གང་ལྟར། དེའི་དུས་ཀྱི་རྒྱལ་རབས་ཀྱི་དབང་དུ་བྱས་ན་ད་དེ་འདྲ་ཟིག་རེད་ཟེར། ད་དེའི་དུས་ཀྱི་རྒྱལ་རབས་ཀྱི་རྒྱ་གར་གྱི་ཤེས་རིག་སྤྱི་གི་སྣང་ཚུལ་དུ་ཆི་མོ་ཟིག་རེད་ཟེར་ན། སྤྱིར་བཏང་དེའི་དུས་སུ་རྒྱ་གར་བྱང་ཕྱོགས་དང་ཨ་རབ་དང་སྟག་གཟིག་གི་ལུང་བ་ཁ་ཤས་ཟིག་ཕྱོགས་གཅིག་ཏུ་བསྡུས་ན་ད་ཀུ་ན་ཤིའི་རྒྱལ་རབས་ཟེར་ན་འདི་མོའི་རྒྱལ་རབས་ཟིག་སྟོབས་ལྡན་ཟིག་བཙུགས་ཟིག་ར། དེའི་ནང་གི་རྒྱལ་པོ་སྐད་གྲགས་ཆེན་པོ་ད་རྒྱལ་པོ་ཀ་ནི་ཀ་རེད། ད་དེ་ལ་ལས་རྒྱལ་རབས་གཉིས་པ་རེད་ཟེར་གོ་རེད། ལ་ལས་རྒྱལ་རབས་གསུམ་པ་རེད་ཟེར། ཁོ་བློན་པོ་ཟིག་རེད། ད་ཁོས་རྒྱལ་པོ་ཚར་བཅད་ནི་ད་ཁོ་རང་ཉིད་རྒྱལ་ས་ལ་ཡར་འཛེགས་ནི་རེད་ཟེར་ནས་དེ་འདྲའི་གི་བཤད་ཕྱོགས་ཡོད་གི། གང་ལྟར་རྒྱ་གར་གི་བྱང་ཕྱོགས་དང་ནུབ་ཕྱོགས་འདིའི་སྐབས་འདི་ཟིག་དེ་མོ་གི་རྒྱལ་རབས་ཆེན་པོ་ཟིག་ཡོད་གི། དེ་མ་གཏོགས་རྒྱ་གར་ལྷོ་ཕྱོགས་གི་ས་ཆ་མང་ཆེ་བ་ཟིག་ད་དེའི་སྐབས་དུ་ཟིན་ན་ད་སིལ་བུའི་དུས་རབས་འདྲ་འདྲ་ཟིག་རེད། དེང་སང་ད་ཀུ་ན་ཤི་ཀུ་ཤ་ནའི་རྒྱལ་རབས་དང་རྒྱལ་པོ་ཀ་ནི་ཀ་གི་སྐབས་ཀྱི་གོར་མོ་མ་ས་འོག་ནས་ཡར་འབུད་གི་ཡོད་ནི་རེད། ད་ལྟ་ལོ་རྒྱུས་ལྟར་གཅིག་གི་ཆེ་གི་ཆི་ཟིག་གོ་ནོ་རྒྱུ་རྐྱེན་ ཆི་ཟེར་དགོས་ནི་རེད་གོ། ད་དཔང་རྟགས་འདྲ་བོ་གཙོ་བོ་ཟིག་རེད། དེ་ནས་དེ་ཡིན་དུས་ད་དེ། གོར་མོ་དེ་རྒྱ་གར་གི་ཝཱ་ར་ཎ་སིའི་བར་སྲིན་ཆེ་གི་ས་འོག་ནས་ས་ར་འབུད་གི་ཡོད་གི། རྒྱ་གར་གི་བྱང་ཕྱོགས་ད་ཆ་ལྷོ་ནུབ་བྱང་གི་ཕྱོགས་ནས་དེ་སོང་དུས། ད་དེ་གོར་མོ་གང་དུ་འབུད་པའི་ས་ཆ་དེ་ཐམས་ཅད་མང་ཆེ་བ་ཟིག་ཁོའི་དབང་སྒྱུར་གི་ཁྱབ་ཁོངས་ཡིན་གྱི་རེད་ཟེར་ནས་བྱུང་རབས་སྨྲ་བ་རྣམས་ཀྱིས་ཚོད་དཔག་ཡེད་གོ་ནི་རེད། ད་ཡིན་ནའང་དེ་ལ་ཆ་ཡོད་མ་རེད་ར། ཁོའི་དབང་ཆའི་ཁྱབ་ཁོངས་གི་མ་ཆད་པའི་ས་ཆ་ཟིག་ནས་ཁོའི་གོར་མོ་འབུད་སྲིད་གི་རེད། ད་ཚོང་དང་ལ་སོགས་པའི་ཐོག་ནས་བརྗེ་རེས་འདྲ་གི་དང་ཡིད་ཚིག་གི། གང་ལྟར། དེ་འདྲའི་གི་ད་རྒྱལ་པོ་ཟིག་རེད་ཟེར། དེའི་མགོན་པོ་ཀླུ་སྒྲུབ་བྱོན་པའི་དུས་ཚིགས་ཀྱི་སྐབས་དུ་རྒྱ་གར་གྱི་རྒྱལ་རབས་ཀྱི་དབང་དུ་བྱས་ན། ཀུ་ཤ་ནའི་རྒྱལ་རབས་ཀྱི་སྐབས། ད་ལྟ་གནས་སྐབས་ང་ཚོ་ཡིན་པ་ཅི་ར། ད་ཡིན་ནའང་ཉམས་ཞིབ་ཡེད་ཁྱེར་འོང་དུས་ན་བྱུང་རབས་སྨྲ་བ་རྣམས་ལ་དེ་ལྟ་ཚུལ་བསམ་ཚུལ་མང་བོ་ཡོད་ཀྱི་རེད། ད་གཞི་རྩ་ནས་ང་ཅག་གི་སྒྲོམ་འཛིན་འདྲ་ཟིག་སེམས་མ་འཛིན་གྱི་མེད་ཙི་གི། སེམས་པའི་ནང་ཆོད་ཙི་ག་མེད་ནི། ད་ཁོས་བཤད་ན་ཅང་བདེན་འཛིན་རེད། ཉམས་ཞིབ་པ་དང་མཁས་པ་མང་བོའི་ལྟ་ཚུལ་རེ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 ་དེ་བཤད་ཁྱེར་འོང་དུས་འདི་བདེན་གི་འདི་སུ་འདི་གི་བདེན་གི་བསམ་གྱི་ཟིན་དུས་ང་ཅག་གི་སེམས་ནང་སྤྱི་ཁོག་ཟིག་མེད་ནི་འདྲ་ཟིག་ག་ལོག་འགྱོ་གི། དེ་ཡིན་ན། གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་དུས་རབས་དུ་ད་ཀུ་ན་ཤའི་རྒྱལ་རབས་ཀྱི་ནང་གི་ཀུ་ཤ་ནའི་རྒྱལ་རབས་ཀྱི་ནང་གི་རྒྱལ་པོ་ཀ་ནི་ཀའི་དུས་ད་རེ་ཞིག་ང་ཅག་གི་ཡིན་པ་ལ་ཆ་འཇོག་ཟེར། དེ་ཡིན་ན་ད་རྒྱལ་པོ་ཀ་ནི་ཀའི་དུས་དེ་རྒྱ་གར་གྱི་ཤེས་རིག་ཤིན་ཏུ་དར་སའི་ལུང་བ་གཙོ་བོ་གང་རེད་ཟེར་ན། རྒྱ་གར་གྱི་ནུབ་བྱང་གི་ཕྱོགས་དུ་རྒྱ་གར་གྱི་ཤེས་རིག་ཤིན་ཏུ་དར་ས་ཟིག་རེད། ཀ་ནི་ཀའི་རྒྱལ་རབས་ཀྱི་དུས་སུ། ཀ་ནི་ཀའི་དུས་སུ། ད་རེས་ཀྱི་རྒྱ་གར་གྱི་ནུབ་བྱང་གི་ཕྱོགས་དེ་ནས་གྷི་རི་སིའི་ཤེས་རིག་དང་། སྟག་གཟིག་གི་ཤེས་རིག་ད་སྟག་གཟིག་ཟེར་ན་པར་ཤིའི་ཤེས་རིག་དང་། དེ་ནས་རྒྱ་ནག་གི་ཤེས་རིག་ལ་སོགས་པ། རྒྱ་གར་གྱི་ཤེས་རིག་ལ་སོགས་པ་འདི་ཤེས་རིག་བཞི་བོ་དེ་འདི་ནས་ཕན་ཚུན་འཕྲད་ནི་དང་ཕན་ཚུན་ཤུགས་རྐྱེན་ཐེབས་མྱོང་ཟིག་ཟེར་བ་གི། ད་རྒྱ་ནག་འདྲ་ཟེར་ན་དེའི་དུས་སུ་དར་ཟབ་ཀྱི་ཚོང་བརྒྱབ་ནི་དང་དེའི་ས་ཆ་དེ་སོང་མྱོང་ནོ་དེ་བྱུང་རབས་སྨྲ་བ་རྣམས་ཀྱིས་དཔང་རྟགས་མང་བོ་རྙེད་གི་ཡོད་ནི་རེད། ད་དེ་མ་གཏོགས་ལྟ་གྲུབ་ཀྱི་ཐོག་ནས་ཕན་ཚུན་གྱི་བར་ཤུགས་རྐྱེན་ཆི་མོ་ཟིག་ཐེབས་ཡོད་མི་ཤེས་ད། བཤད་ཚུལ་གཅིག་གི་དབང་དུ་བྱས་ན། ཀ་ནི་ཀས་རྒྱ་ནག་ག་དཔེ་བླངས་ནི་ད། ད་རྒྱལ་པོ་ཡང་དེང་ཕྱིན་གྱི་ཡིག་ཚང་ལས་དགོས་གི། ལོ་འཁོར་རེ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 ་གི་ལོ་རྒྱུས་འབྲི་དགོས་གི་ཟེར་ནི་ད། རྒྱ་ནག་ག་དཔེ་བླངས་ནི་ཡིག་ཚང་འབྲི་རྒྱུའི་སྲོལ་བཏོད་ནི་ཡིན་ཟེར་དེ་མོ་གི་བཤད་སྲོལ་ཡོད་གི་ད། ཡིན་ན་ཡང་ད་ཡིག་ཚང་འབྲི་རྒྱུའི་སྲོལ་བཏོད་ནི་ཀ་ནི་ཀས་བསྒྲིགས་བཞག་ནས་ལོ་རྒྱུས་ཞིབ་ཕྲ་སྐབས་ཀྱི་གཞུང་གི་ཡིག་ཚང་གི་ཡིག་ཆ་འདི་རེད་ཟེར་གྱི་ཡང་ཕལ་ཆེར་བསྟན་རྒྱུ་མེད་པའི་བཟོ་འདྲ་ཟིག་རེད། གང་ལྟར་རྒྱ་ནག་གི་ཡང་ཤུགས་རྐྱེན་ཕྲན་བུ་ཐེབས་ཡོད་ཀྱི་རེད། ཡིན་ན་ད་གཙོ་བོ་ནང་གི་གཙོ་བོ། ད་ཀ་ནི་ཀའི་དུས་རབས་ལྟ་བུ་ཟེར་ན་གྷི་རིག་གི་རིག་གནས། ད་སྤྱིར་བཏང་གི་དུས་རབས་ཀྱི་དབང་དུ་བྱས་ན་ད་དུ་རོམ་གི་དབང་བསྒྱུར་བའི་སྐབས་འདྲ་ཟིག་རེད་ནུབ་ཕྱོགས་ནས། ཡིན་ནའང་ད་རོམ་གི་ཤེས་རིག་ད་གྷི་རིག་གི་ཤེས་རིག་གཉིས་འདྲེས་འདུག་ནི་རེད། རོམ་གི་ཤེས་རིག་ད་གྷི་རིག་གི་ཤེས་རིག་གི་རྒྱུན་ཕྱི་མ་ཟིག་རེད་ར། སོ་སོ་སོ་སོའི་དུས་རབས་མི་འདྲ་བའི་ཁྱད་ཆོས་ཡོད་ནི་རེད། ད་རྩ་བའི་ཆ་ནས་མཚན་ཉིད་རིག་པ་ལ་སོགས་པ་ཐམས་ཅད་པོ་གྷི་རིག་ནས་མར་ཡོང་དུས་གྷི་རིག་གི་རིག་གནས་ད་རྒྱ་གར་གི་རིག་གནས་གཉིས་ཀ་དེའི་དུས་སུ་ཤིན་ཏུ་འདྲེས་ཡོད་གི་ཟེར། དེ་འདྲེས་ཡོད་ནི་དཔང་རྟགས་ཆི་མོ་ཟིག་རེད་ཟེར་ན། ཀ་ནི་ཀའི་སྐབས་སུ་ཐོན་པའི་གི་གོར་མོ། གསེར་གི་གོར་མོ་གི་ཐོག་ན་རྒྱ་གར་གི་ཡི་གེ་དང་གྷི་རིག་གི་ཡི་གེ་གཉིས་ཀ་བྲིས་བཞག་ནོ་དེང་སང་དངོས་སུ་འབུད་གི་ཡོད་ནི་རེད། ད་ཀ་ནི་ཀ་མ་ཟད་དེའི་སྔོན་གི་ཀུ་ཤ་ནའི་རྒྱལ་རབས་སྔོན་མ་གཉིས་ཀའི་རིང་གི་གསེར་གི་དོང་ཙེ་བུད་ནོའི་ཐོག་ན་གྷི་རིག་གི་ཡི་གེ་དང་རྒྱ་གར་གི་ཡི་གེ་གཉིས་ཀ་བྲིས་ཡོད་གི་ཟེར། ད་གོར་མོའི་ཐོག་གྷི་རིག་གི་ཡི་གེ་འབྲི་གི་འདུག་དགོས་དུས་སྐབས་དེ་དུས་ཀྱི་རྒྱ་གར་གི་ཡུལ་ལུང་གི་ནང་ན་གྷི་རིག་གི་རིག་གནས་ཁྱབ་པའི་ཚད་དང་གྷི་རིག་གི་ཡི་གེ་ཤེས་མཁན་གི་ཁྱབ་རྒྱ་གི་ཚད་དེ་ད་ང་ཚོས་ཕལ་ཆེར་རྟོགས་སླ་བ་ཟིག་རེད་མ་གཏོགས། གོར་མོ་གི་ཐོག་གྷི་རིག་གི་ཡི་གེ་འབྲི་མི་དགོས་ནི་འདྲ་བོ་ཟིག་རེད། ད་གོར་མོའི་ཐོག་དེ་བྲིས་འདུག་ནི་དཔང་རྟགས་དེང་སང་དངོས་སུ་རྙེད་གི་ཡོད་ནི་རེད་ར། དེ་ནས་ད་ང་ཚོ་མངོན་གསལ་དོད་པོ་ཟིག་ད་ཀ་ནི་ཀའི་སྐབས་ད་གན་དྷོ་ར་ཟེར་གོ་ནས་ན། ད་གང་ལྟར་དྲི་ཟའི་སྒྱུ་རྩལ་ཟེར་གི་འདུག་རྒྱུ། གྷི་རིག་གི་བཟོ་རྩལ་དང་རྒྱ་གར་གི་བསམ་བློ་གཉིས་ཀ་ལྷན་ན་འདྲེས་ནི་དང་། ནང་གི་ནང་དོན་ནང་པ་སངས་རྒྱས་པའི་ལྟ་གྲུབ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེའི་མཛད་རྣམ་ལ་སོགས་པ་ཡིན་པ་ལ། ཕྱིའི་བཟོ་སྐྲུན་གྱི་རྣམ་པ་གྷི་རིག་གི་ལུགས་ཀྱི་བཟོ་རྩལ། སྐུའི་བཟོ་རྩལ་ཤིན་ཏུ་མང་བོ་དར་ཡོད་པ་ད་ལོ་རྒྱུས་ཀྱི་ཐོག་དེ་མོའི་སྣང་ཚུལ་ཟིག་ཆེན་པོ་ཟིག་ཡོང་ནི་རེད་ར། ད་དེ་ད་བཤད་མི་དགོས་པ་ལྟ་བུ་ཟིག་རེད། དེ་ནས་དེའི་སྐུ་གཟུགས་ཀྱི་ནང་གི་བཟོ་རྩལ་ལ་ཤུགས་རྐྱེན་ཐེབས་པར་མ་ཟད། ལྷ་ཁང་གསེར་ཁང་བཞེངས་ཚུལ་གྱི་ཐོག་ཡང་ཤུགས་རྐྱེན་ཆེན་པོ་ཐེབས་ཟིག་དེ་རིགས་སོང་དུས་ན་གང་ལྟར་རྩ་བའི་ཆ་ནས་གྷི་རིག་གི་རིག་གནས་དང་རྒྱ་གར་གྱི་རིག་གནས་གཉིས་ཀ་ཧར་ཚུར་འདྲེས་ཡོད་ནི་སྐབས་སུ་རེད། འདི་ངི་གྷི་རིག་གི་རིག་གནས་དང་རྒྱ་གར་གྱི་རིག་གནས་གཉིས་ཀ་འདྲེས་ཡོད་ནོ་དོན་དག་དེ། ཁ་སང་བར་ཡིན་ན་ང་ཚོས་ཡང་དང་ཡང་དུ་བསྐྱར་བཤད་ཡང་བཤད་དགོས་ཀྱི་གི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ང་ཆ་ག་ཁ་སང་དེ་རིང་གི་དུས་དུ་བོད་ཀྱི་གཞོན་སྐྱེས་མང་ཆེ་བ་ཟིག་སོ་སོའི་རིག་གནས་ལ་ཡིད་རྟོན་ཤོར་འདུག་ནི་སྐབས་ཟིག་རེད། ཡིད་རྟོན་ཡོད་མ་རེད། ད་ཡིད་ཆེས་ཡོད་གོ་ནི་མ་རེད་ར། ཡིད་ཆེས་ཟེར་ན་དད་པ་གི་ཡིད་ཆེས་དེ་མ་རེད། ད་ཁྱོད་ཙི་ག་མེད། ང་ཁྱོད་ཙི་ག་མེད་བསམ་གྱི་གི་སེམས་ཁམས་ཅན་ཟིག་ཐོན་འདུག་ནི་རེད། ད་ལྟ་ཐོན་དགོས་ཀྱི་ད་རྒྱུ་མཚན་མང་བོ་ཡོད་ནི་རེད་ར། ལོ་རྒྱུས་ཀྱི་རྒྱུ་རྐྱེན་ལ་སོགས་པ་མང་བོ་ཟིག་ཡོད་ནི་རེད། ད་གཙོ་བོ་ནང་གི་གཙོ་བོ། ང་ཚོའི་ད་ལྟའི་ཕྱིའི་མཐུན་རྐྱེན་དང་། དེ་ནས་ད་ཚན་རིག་ལག་རྩལ་ལ་སོགས་པ་འདི་ཚོའི་ཐོག་ནས། དེ་ནས་ད་ཆབ་སྲིད་ཀྱི་གནས་སྟངས་ལ་སོགས་པ་གང་གི་སྟེང་ནས་ཙི་གེ་ཟིག་སྐྱོ་བོ་འདྲ་ཟིག་ཆགས་བསྡད་དུས། ད་སོ་སོ་ལ་ཅིག་ཆི་ཟིག་ཡོད་ན་དེའི་རིན་ཐང་དུ་ཁས་ལེན་མི་བསམ་ནི་མི་འདྲ། དོ་སྣང་མེད་ནི་འདྲ་འདྲ་དེ་མོ་ཟིག་ཡོང་ནི་རེད། ད་བོད་ཁེར་བོའི་གནས་སྟངས་མ་རེད། ང་ཚོ་དང་གཅིག་མཚུངས་ཀྱི་ལོ་རྒྱུས་ཀྱི་གནས་སྟངས་གང་དང་གང་གི་འོག་ནས་ཡིན་ན་མི་རིགས་གཞན་དང་གཞན་ན་འདི་ལྟ་བུའི་སེམས་ཁམས་དང་ཚོར་སྣང་ཡོང་མྱོང་ནི་རེད། ད་ཡོང་ང་ལ་ཆི་ཟིག་དགོས་ནི་རེད་གོ། ཁག་མེད་ས་ཡོད་ནི་རེད། ཡིན་ན་ཡང་ ང་ཚོ་རང་གི་ཤེས་རིག་ལ་ཡང་བསྐྱར་དུ་ངོས་འཛིན་ཟིག་གསར་བ་བཟོས་ན། ང་ཚོའི་ཤེས་རིག་ལ་ཆི་ཟིག་དགོས་ནི་རེད་གོ། ལོ་རྒྱུས་ཀྱི་རིང་ཐུང་གི་ཆ་ནས། གཏིང་ཟབ་ཚད་ཀྱི་ཆ་ནས། རྒྱ་ཆེ་ཆུང་གི་ཆ་ནས་ལ་སོགས་པ་གང་གི་ཐད་ནས་ཡིན་ན། ཤེས་རིག་རང་གི་ངོས་ཐད་ནས་གཞན་གྱི་ཤེས་རིག་གི་སྔུན་ན་ངོ་གནོང་མི་དགོས་པ་ལྟ་བུ་ཟིག་གི་ངོས་འཛིན་ཏན་ཏན་ཡོང་ཆོག་པ་ཟིག་རེད་བསམ་གི། ཡིན་ན་ཡང་དེའི་ཐོག་ནས་ང་ཚོ་གི་མི་རིགས་སྤྱི་ལ་ཆི་ཟིག་དགོས་ནོ། གཞན་གྱི་ཚན་རིག་ལག་རྩལ་ལ་སོགས་པ་གཞན་གྱི་གྲུབ་དོན་ཕུན་སུམ་ཚོགས་པའི་གི་ཤེས་རིག་གང་ཡང་མི་དགོས་ནི་འདྲ་འདྲ། ལེན་མི་དགོས་ནི་འདྲ་འདྲ། དེ་འདྲའི་ལྟ་བ་རྩ་བ་ཉིད་ནས་མ་རེད་ར། ཡིན་ནའང་རྩ་བའི་ཆ་ནས་ང་ཚོ་རང་གི་ཤེས་རིག་ག་ངོས་འཛིན་ཟིག་ཡོད་དགོས་ན། ད་དེ་རིང་གི་དུས་སུ་འཛམ་བུ་གླིང་གི་ཤེས་རིག་དེ་སྤྱིའི་ཆ་ནས་སུས་དབང་བསྒྱུར་རེ་འདོད་ནི་རེད་ཟེར་ན། ནུབ་ཕྱོགས་ཀྱི་ཤེས་རིག་གིས་དབང་བསྒྱུར་རེ་འདོད་ནི་རེད། དེ་དངོས་ཡོད་གནས་ཚུལ་རེད་ར། གཙོ་བོ་ད་ཚན་རིག་གི་སྟེང་ནས་ད་ནུབ་ཕྱོགས་ཀྱི་ཚན་རིག་དེ་ཐམས་ཅད་པོ་ནུབ་ཕྱོགས་ནས་ཡོང་ནི་རེད་ར། དེང་རབས་ཀྱི་ཤེས་ཡོན་སྤྱིར་བཏང་མང་ཆེ་བ་ནུབ་ཕྱོགས་ནས་ཡོང་ནི་རེད། ད་ལྷག་པར་དུ་ཚན་རིག་ལ་སོགས་པ་ད་ནུབ་ཕྱོགས་ནས་ཡོང་ནི་རེད། ནུབ་ཕྱོགས་ནས་ཡོང་དུས་ད་ཚན་རིག་ནུས་པ་ཆེན་པོ་ཆགས་ནི་ད། ད་འཛམ་བུ་གླིང་གི་རྒྱལ་ཁབ་དང་ཚོགས་པ་སྤྱི་མ་ཟད་མྱི་སྒེར་རེ་རེ་གི་སྒོ་གསུམ་གྱི་སྤྱོད་པ་དང་། མྱི་སྒེར་རེ་རེ་གི་འཆར་ཅན་གྱི་འཚོ་བའི་མཐུན་རྐྱེན་ཐམས་ཅད་པོ་ཚན་རིག་ལ་མ་བརྟེན་ཐབས་མེད་ལྟ་བུ་ཟིག་ཆགས་འོང་དུས། ད་ཚན་རིག་གིས་འཛམ་གླིང་སྤྱི་གི་མྱི་རྣམས་ཀྱི་འཚོ་བ་ཁ་ལོ་བསྒྱུར་བསྡད་ནི་རེད། སྲིད་དོན་དཔལ་འབྱོར་ད་ལ་སོགས་པ་མང་ཆེ་བ་ཟིག་གི་ནང་ཁ་ལོ་བསྒྱུར་བསྡད་ནི་རེད། དེ་བཞིན་དུ་ད་ནུབ་ཕྱོགས་ཀྱི་དམངས་གཙོའི་སྲིད་ལུགས་ལྟ་བུ་ཟེར་ན། ད་འཛམ་གླིང་གི་ཁ་རྩང་དེ་རིང་གི་དཔལ་ཡོན་གྱི་རྣམ་པ་གཙོ་བོ་ཟིག་ག་བརྩི་གི་ཡོད་ནི་རེད། དེ་སོང་ན་ཁ་རྩང་དེ་རིང་གི་དུས་སུ་མྱི་མང་ཆེ་བ་ཟིག་གི་བསམ་བཞིན་དང་བསམ་བཞིན་མ་ཡིན་པའི་ངང་ནུབ་ཕྱོགས་ཀྱི་རིག་གནས་ཟེར་དུས་སེམས་ནང་མཐོང་ཆེན་པོ་ཟིག་དང་། ནུབ་ཕྱོགས་ཀྱི་རིག་གནས་ཟེར་དུས་སེམས་ནང་ཅིག་ཙི་གེ་ཟིག་ཡ་རབས་གདེང་ཆེན་པོ་ཟིག་འདྲ་ཟིག་ད་ལྷག་ཏུ་ལོ་གཞོན་རྣམས་ཀྱི་སེམས་མ་དེ་འདྲ་ཟིག་ཆགས་བསྡད་ནི་རེད། དེའི་གི་རྒྱུ་མཚན་གྱི་ཐོག་ནས་གྷི་རི་སི་གི་ཤེས་རིག་དང་རྒྱ་གར་གྱི་ཤེས་རིག་གཉིས་ཀྱི་འབྲེལ་བ་དེ་གླེང་དགོས་དོན་དེ་གི་ཡིན་ཟེར། ད་ན་ནུབ་ཕྱོགས་ཀྱི་ཤེས་རིག་ཟེར་གི་འདུག་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། ང་ཚོས་མཐོང་བསྡད་པའི་ཚན་རིག་གི་ལག་རྩལ་འདི་དང་། ནུབ་ཕྱོགས་ཀྱི་དཔལ་འབྱོར་གྱི་སྟོབས་ཤུགས་དང་དམངས་གཙོའི་སྲིད་ལུགས་ལ་སོགས་པ་འདི་ཐམས་ཅད་ནུབ་ཕྱོགས་ཀྱི་དཔལ་ཡོན་གྱི་ཆ་ཤས་རེ་རེ་ཡིན་པ་བསྙོན་དུ་མེད་པ་རེད་ར། ཡིན་ན་ཡང་དེའི་ཤེས་རིག་དེ་སྡོང་བོ་སྐྱེ་སྐྱེ་ཡིན་ན་རྩ་བ་ལོ་མ་ཡལ་ག་ལ་སོགས་པ་རིམ་པས་རིམ་པས་སྐྱེས་ནས་འོང་ནི་ཟིག་རེད་མ་གཏོགས། གློ་བུར་ཁ་བཅོག་ག་ནམ་མཁའ་ན་སྤྲིན་འཐིབས་འཐིབས་ཡིན་ནི་ཆར་བ་བཞག་ནས་དེ་མོ་ཟིག་མ་རེད་ར། དེ་ཡིན་སོང་ན་དེའི་རྩ་བ་ཡལ་ག་ལ་སོགས་པ་སྐྱེ་ཡི་གོ་རིམ་མ་བལྟས་ཚིག་གི། ཁོ་རང་རྩ་བ་ནུབ་ཕྱོགས་ཀྱི་ཤེས་རིག་དང་མཚན་ཉིད་རིག་པ། ལྟ་གྲུབ་ཀྱི་རྣམ་གཞག་འདྲ་མི་འདྲ་ཡོད་པ་གཞི་རྩ་ཡིད་ཆེས་རུང་ནི། ད་དེའི་ཐོག་ནས་ཤེས་རིག་གི་རྣམ་གྲངས་མང་བོ་ཐོན་ཆེ་རུང་ནི་དེ་འདྲ་ཟིག་རེད། དེ་ཡིན་སོང་ན་ད་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་དང་གནའ་བོའི་རྒྱ་གར་གྱི་ལྟ་གྲུབ་ཀྱི་འདི་གཉིས་བར་ལ་ཕན་ཚུན་གཅིག་གིས་གཅིག་ལ་ཤུགས་རྐྱེན་ཡོད་པ། ཤུགས་རྐྱེན་ཡོད་པར་མ་ཟད་ཡང་ཕན་ཚུན་གཅིག་གིས་གཅིག་ལ་མི་འདྲ་བའི་ཆ་ཡང་ཡོད་པ་འདི་འདྲ་ཟིག་ཡིན་པ་དང་། རྩ་བའི་འབྱུང་ཁུངས་ཀྱི་ཆ་ནས་གནའ་བོའི་རྒྱ་གར་གྱི་ཤེས་རིག་དང་ནུབ་ཕྱོགས་ཀྱི་ཤེས་རིག་གཉིས་ཀ་ཕན་ཚུན་ལ་ཐག་ཉེ་ནས་འབྲེལ་བ་ཡོད་ནི་དེ་མོ་ཟིག་རེད་ར། ད་དེ་ཚོ་ཡང་ཧ་ཙི་གི་རེད་གོ་ན། ང་ཚོ་ཡང་རང་གི་རིག་གནས་ཀྱི་ཐོག་ཅིག་ཡིད་རྟོན་དང་སྤོབས་པ་ཡིད་ཆེས་རེ་ཡོང་བ་བསམ་བྱེད་ཀྱི་བསམ་བློ་དེ་བཏང་ནི་ཡིན། དེ་མ་གཏོགས་ང་ཅིག་གི་སེམས་ཟིག་ག་བོད་ཀྱི་རིག་གནས་ཟིག་བཞག་དུས་ནས་དགོན་པའི་ནང་གི་གྲྭ་བ་ཆ་གི་ཅིག་གི་ཆི་ཟིག་དགོས་ནོ་འགྱོ་སྟངས་འདུག་སྟངས་ཟིག་བཤད་སྤྱད་ཟིག་ད། ད་གྲྭ་བ་ཆ་གི་གི་བསམ་བློ་བཏང་སྟངས་དང་འདུ་ཤེས་འཛིན་ཚུལ་ཟིག་གཏན་ན་ཕབ་སྤྱད་ཟིག་མ་གཏོགས། ད་ཧར་ནང་ན་ཅང་འབྲེལ་བ་མེད་ནི་འདྲ་འདྲ་དེ་འདྲ་ཟིག་གི་ངོས་འཛིན་ང་ཚོ་རང་ཉིད་ལ་ཡང་ཡོད་ནི་རེད་ཡོད་ག། གཞན་གྱིས་བསམ་བཞིན་དུ་ང་ཚོའི་རིག་གནས་ཀྱི་ངོ་བོ་དེ་མོ་ཟིག་གི་ཐོག་བཞག་ནི་དང་མཚན་ཉིད་དུ་བཞག་ནི་ཡོང་ནི་རེད་ར། དེ་བཞག་ནི་ཡོང་ནི་རེད། འོ་ད་རིག་གནས་གཅིག་ག་ཡོད་ནི་མ་རེད། འོ་ད་ཆོས་ལུགས་ཡོད་ནི་རེད། དེ་མ་གཏོགས་ཆོས་ཚིག་ག་ཡོད་ནི་མ་རེད་ཟེར་ན། ད་དབང་ཡོད་མཁན་གི་ནུས་པ་ཅན་དེ་ཚོས་དེ་རིང་ནི་ང་ཚོ་གི་ཤེས་རིག་ག་དེ་འདྲའི་ཟིག་གཏན་འཁེལ་ནི་རེད་ར། དེ་འདྲའི་གི་མཚན་ཉིད་ཟིག་ཁོ་ཚོས་བཞག་ནི་རེད་ར། དེ་འདྲའི་གི་མཚན་ཉིད་ཟིག་བཞག་ནོ་སྟེང་ནས་བོད་ཟེར་རྒྱུ་དེ་ཆེས་རྗེས་ལུས་ཆེས་ཀླ་ཀློ་ཆེས་མུན་ནག་རེད་ཟེར་ནི་རེད། མི་རིགས་ཟིག་ཆེས་རྗེས་ལུས་ཆེས་ཀླ་ཀློ་ཆེས་མུན་ནག་ཡིན་མིན་དེ་མི་རིགས་དེ་རིག་གནས་ལ་ལྟ་དགོས་ནི་རེད། མི་རིགས་དེ་དཔལ་ཡོན་ལ་ལྟ་དགོས་ནི་རེད། མི་རིགས་དེ་ཆེས་རྗེས་ལུས་ཆེས་ཀླ་ཀློ་ཆེས་མུན་ནག་རེད་ཟེར་དུས་ནི་དེ་རིག་གནས་དང་དཔལ་ཡོན་དེ་རྩ་བ་ཉིད་ནས་ཁས་མ་བླངས་ནས་མངོན་རྟགས་དུ་ཡོད་ནི་རེད། ད་གཞན་གྱིས་གང་སྨྲས་ན་སྨྲས་ར། ད་དུ་ལོག་པའི་གྲངས་ལ་མི་སྨྲས་ཕྱིར་བྲལ་ར། གཅིག་བྱས་ན་མ་ཤེས་པའི་དབང་གིས་སྐད་ཆ་འདྲ་མི་འདྲ་བཤད་སྲིད་གི་རེད། གཅིག་བྱས་ན་ཀུན་སློང་ངན་པ་དང་བསམ་སྦྱོར་ལོག་པ་གི་དབང་གིས་སྐད་ཆ་འདྲ་མི་འདྲ་ཡོང་སྲིད་གི་རེད་དེ། ང་ཚོ་རང་གི་ཡང་གཟུ་བོའི་ཐོག་ནས་རང་གི་ཤེས་རིག་གི་འབྱུང་ཁུངས་དང་རང་གི་ཤེས་རིག་ལ་ངོས་འཛིན་ཡག་པོ་བཟོ་རྒྱུ་གལ་ཆེན་པོ་རེད། དཔེར་ན་ངས་སྐད་ཆ་འདི་མོ་ཟིག་གོ་མྱོང་སྟབས་བདེན་ནི་མི་བདེན་མི་ཤེས། ཕལ་ཆེར་བདེན་ས་རེད་བསམ་གི། བླ་བྲང་གི་དྲུང་ཆེན་ཨ་ཁུ་སྨོན་ལམ་རྒྱ་མཚོ། ད་59་ཡར་མར་ད་བཅོས་བསྒྱུར་རེ་གོ་ནི་སྐབས་དེ་མོ་ཟིག་ཁོང་རིགས་ལས་ཀ་འདྲ་ལས་ད་དེ་མོ་བཙོན་ཡིན་ན་ཆི་ཟིག་ན་མི་ཤེས། ད་གང་ལྟར་མཉམ་གནས་ཀྱི་དེ་མོ་གི་ནང་ཁོང་རིགས་ད་ལས་ཀ་ལས་ཡོད་ས་ར། དེ་དུས་ད་མྱི་སོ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 ་གི་རིག་གནས་ཀྱི་ཆུ་ཚད་དང་རང་རང་གི་གནས་སྟངས་ཀྱི་ཐོབ་ཐང་དུ་ཐོབ་བརྒྱབ་དུས་ན་ཨ་ཁུ་སྨོན་ལམ་རྒྱ་མཚོ་ཡིག་རྨོངས་ཟིག་བརྒྱབ་ཡོད་ནི་རེད། བོད་མང་ཟེར་རྒྱུ་དེ་བརྒྱབ་ཡོད་ནི་རེད་ཟེར་གི། དེ་མོའི་སྐད་ཆ་དེ་གོ་མྱོང་། ད་བརྒྱ་ཆ་100་བདེན་མིན་མི་ཤེས། ད་སྐད་ཆ་དྲིས་ན་ད་ཕལ་ཆེར་བདེན་རྒྱུ་རེད་བསམ་གི། ད་ཆི་ཟིག་གི་རེད་ཟེར་ན། ང་ཅག་ད་ལྟ་བོད་ཀྱི་དགོན་པའི་ནང་ནས་སློབ་སྦྱོང་ཡིན་ནི་གི་ཆོས་གཞུང་པོ་ཏི་ལྔ་གསང་ཆེན་རྡོ་རྗེ་ཐེག་པ་དང་བཅས་པ་མཁས་པའི་ཕ་རོལ་ཏུ་ཕྱིན་པ་ཟིག་ཡིན་ན་ཡང་། གཞུང་གི་བཙུགས་ཁྱེར་རུང་ནས་སློབ་གྲྭ་འདི་མ་འགྲིམ་དུས་ན་ཐམས་ཅད་ཡིག་རྨོངས་གི་ནང་བཞག་ནི་རེད། ད་གཞུང་གི་རིག་གནས་ཀྱི་ཐོག་ནས་དགོན་པའི་ནང་གི་ཤེས་རིག་འདི་ཤེས་རིག་ག་ཁས་ལེན་ནི་མ་རེད། ད་དགོན་པའི་ནང་གི་ཤེས་རིག་ཤེས་རིག་དུ་ཁས་ལེན་དང་མི་ལེན་དུ་གཙོ་བོའི་ཆ་ནས་བོད་ཀྱི་ཤེས་རིག་དུ་ཤེས་རིག་དུ་ཁས་ལེན་དང་མི་ལེན་ན་འབྲེལ་བ་ཡོད་ནི་རེད་ར། མ་འོངས་པའི་སྤྱི་ཚོགས་ནང་ང་ཚོའི་བོད་ཀྱི་དགོན་སྡེ་ཁག་གི་བཤད་གྲྭ་འདི་ཙམ་གྱིས་མི་རིགས་ཀྱི་རིག་གནས་ཀྱི་ལྟེ་བ་གི་གོ་ཆོད་ནི་རེད་ཟེར་ན་ད་ཆོད་ནི་མ་རེད། མི་རིགས་འདི་ཡང་ཁྱིམ་པའི་གི་སློབ་གྲྭ་དང་ཁྱིམ་པའི་གཙུག་ལག་སློབ་གྲྭ་མང་བོ་ཡོད་དགོས་པ་གཏན་འཁེལ་རེད། ཡིན་ནའང་བྱུང་རིམ་གྱི་དབང་དུ་བྱས་ན་སྔར་བོད་མི་མང་གི་ཤེས་རིག་ཆོས་ལུགས་ཙམ་མ་ཡིན་པ་སྒྲ་རིག་པ། སྙན་ངག་རྩོམ་རིག་བརྡ་སྤྲོད། རི་མོ། སྨན་ལ་སོགས་པ་ཐམས་ཅད་པོ་གི་སྦྱོང་ས་གི་ལྟེ་བ་དགོན་པའི་ནང་རེད། ད་གི་དགོན་པའི་ནང་གི་རིག་གནས་དེ་ཆི་མོ་ཟིག་སྦྱངས་རུང་རིག་གནས་ཟིག་གི་ཚད་ཟིག་ག་མ་བརྩིས་དུས་ནས་མི་རིགས་དེའི་རིག་གནས་དེ་རིག་གནས་མིན་པ་ལྟ་བུ་ཟིག་ཆགས་བཞག་བཞག་ནི་རེད། ད་དེ་ང་ཚོས་ཡང་བསམ་བཞིན་དང་བསམ་བཞིན་མ་ཡིན་པའི་ངང་དེ་འདྲ་ཟིག་དང་ལེན་བྱས་ན། དགོན་པའི་ནང་ན་ད་འདོན་རྒྱུ་སྒྲུབ་རྒྱུ་ཆོས་ཟེར་ན་འདྲ་དེ་མོ་ཟིག་མ་གཏོགས་མེད་ནི་འདྲ་དེ་འདྲ་ཟིག་གི་གོ་བ་ལེན་གི་ཡོད་ནི་རེད། ཡིན་ན་ཡང་བློ་གཟུ་བོའི་ངང་ནས་བལྟས་ན། ང་ཚོའི་ད་ལྟའི་བོད་ཀྱི་དགོན་སྡེ་ཁག་གི་ནང་དུ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་གི་ཤེས་རིག་གི་རྒྱུན་གནས་བསྡད་ཡོད་ནི་རེད་ར། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཤེས་རིག་གི་རྒྱུན་འདི་ཡར་བལྟས་སོང་ན། རྒྱ་གར་གྱི་མྱ་ངན་མེད་ཀྱི་མོ་རིའི་རྒྱལ་རབས་ཆེན་པོ་དང་ཀུ་ཤ་ནའི་རྒྱལ་རབས་ཆེན་པོ་ལ་སོགས་པའི་རྒྱལ་རབས་དེ་འདྲའི་གི་ཆེན་པོ་ཨེ་ཤ་ཡའི་གླིང་ན་སྐད་གྲགས་ཆགས་མྱོང་ནི་རྒྱལ་རབས་ཏག་ཏག་གི་དཔལ་ཡོན་གྱི་སྙིང་བོ་ལྟ་བུ་ཟིག་རེད་ད། རྒྱལ་ཁབ་ཆེན་པོ་དང་དར་རྒྱས་བྱུང་བའི་ཕུན་སུམ་ཚོགས་པའི་ལུང་བ་གི་ནང་གི་དཔལ་ཡོན་གྱི་རྣམ་པ་ཟིག་རེད་མ་གཏོགས། ལུང་ཁུག་གི་ནང་ནས་གྲྭ་བ་ཆ་ཟིག་གི་བཟོས་ཁྱེར་འོང་ནི་དེ་འདྲ་ཟིག་མ་རེད་ད། དཔེར་ན། ད་ཀུ་ཤ་ནའི་སྐབས་ལྟ་བུ་ཟིག་ན་གྷི་རིག་གི་ཤེས་རིག་དང་། རྒྱ་གར་གྱི་ཤེས་རིག་དང་། ད་སྟག་གཟིག་གི་ཤེས་རིག་ལ་སོགས་པ་མང་བོ་ཤིན་ཏུ་འདྲེས་བསྡད་ནི་དེ་འདྲའི་གི་ལུང་བ་ཟིག་གི་སྐབས་མགོན་པོ་ཀླུ་སྒྲུབ་བྱོན་ནི་རེད། ད་ཁ་སང་ཕལ་ཆེར་བཤད་ཚར་ཟིག་ཁ་ཡིན། བསྐྱར་བཤད་ཡིན་ན་ཐང་ད་ད་མི་སྐྱོན་གི་ར། ང་ཅི་ད་རང་གི་ཁ་བརྡ་རེད། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཁོང་འདྲ་ཟིག་ཡིན་ན་ཕྱི་དང་ནང་གི་གཙུག་ལག་རིག་གནས་མང་བོ་མཁས་ནི་དེ་མོ་ཟིག་རེད་ར། དེས་མི་ཚད་ད་མགོན་པོ་ཀླུ་སྒྲུབ་ཀྱི་སྟེང་ནས་ད་ཁོང་གཙོ་བོ་ད་མགོན་པོ་ཀླུ་སྒྲུབ་ཟེར་དུས་ཐེག་ཆེན་གྱི་ཆོས་ལུགས་ཀྱི་ད་མཚོན་རྟགས་འདྲ་བོ་རེད། ད་ཐེག་ཆེན་གྱི་ཆོས་ལུགས་ཀྱི་སྲོལ་གཏོད་པ་པོ་ཟེར་ན་རྩ་བ་ནས་ཐེག་པ་ཆེན་པོའི་ཆོས་ལུགས་དེ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་ལས་ཡོང་ནི་རེད། ད་ཤིང་རྟའི་སྲོལ་འབྱེད་སློབ་དཔོན་ཀླུ་སྒྲུབ་འཇོག་ནི་རེད་གི་ཅི་ར། སློབ་དཔོན་ཀླུ་སྒྲུབ་ཏུ། ད་དེ་ན་ཐེག་ཆེན་གྱི་ཆོས་ལུགས་ཟེར་ན་ཆི་མོ་ཟིག་རེད་ཟེར་ན། རྒྱ་གར། བོད། རྒྱ་ནག་ཉི་ཧོང་། སོག་པོ་ལ་སོགས་པ་ཨེ་ཤ་ཡའི་རྒྱལ་ཁབ་མང་བོ་ཟིག་ག་དར་མྱོང་ནས། ཨེ་ཤ་ཡའི་རྒྱལ་ཁབ་མང་བོ་ཟིག་གི་ཤེས་ཡོན་ཅན་དང་མཁས་པ་མང་བོ་གི་སེམས་ནང་བག་ཆགས་ཐེབས་མྱོང་ནས། སྐྱེ་བོ་ཕལ་པ་རྣམས་ཀྱི་མི་ཚེའི་ལྟ་ཚུལ་དང་འདུ་ཤེས་ཀྱི་ཐོག་ཤུགས་རྐྱེན་ཐེབས་མྱོང་བའི་དེ་འདྲའི་གི་ད་ཤེས་རིག་རྒྱ་ཆེན་པོ་ཟིག་རེད། ཤེས་རིག་དེ་གི་ད་ཤིང་རྟའི་སྲོལ་འབྱེད་པ་བོ་དང་རྩ་བའི་སློབ་དཔོན་ལྟ་བུ་ཟིག་འདུག་ད་མགོན་པོ་ཀླུ་སྒྲུབ་འདྲ་བོ་ཟིག་ན་ཁོང་། གཅིག་ནས་ཁོང་གི་ཐོབ་ཐང་འདྲ་བོ་དེ་དགེ་སློང་ཟིག་རེད་ར། ནང་པ་སངས་རྒྱས་པའི་ཆོས་ཉམས་སུ་ལེན་མཁན་གྱི་དགེ་བའི་བཤེས་གཉེན་ཟིག་རེད། ཟུར་གཞན་ཟིག་ནས་བལྟས་ན། ཨེ་ཤ་ཡའི་གླིང་གི་ལུང་བ་སོ་སོའི་གི་མཚན་ཉིད་རིག་པ་དང་ལྟ་གྲུབ་ལ་ཤུགས་རྐྱེན་ཐེབས་མྱོང་མཁན་གྱི་མཁས་པ་ཆེན་པོ་ཟིག་རེད། དེ་ང་ཚོས་ཧ་གོ་དགོས་གི་ར། དེ་སོང་ན་ད་མགོན་པོ་ཀླུ་སྒྲུབ་ཀྱི་ཐེག་པ་ཆེན་པོའི་སྲོལ་གཏོད་ཟེར་ནོ་འདི་ལྷ་ཁང་གསེར་ཁང་ཟིག་ལས་རྒྱུའི་སྲོལ་གཏོད་ནི་འདྲ་འདྲ། བྱང་ཆུབ་མཎྜལ་ཟིག་གི་སྲོལ་གཏོད་ནི་འདྲ་འདྲ་དེ་འདྲའི་ཨེ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་རེད་ར། མགོན་པོ་ཀླུ་སྒྲུབ་ཀྱི་ཐེག་པ་ཆེན་པོའི་སྲོལ་གཏོད་ཟེར་རྒྱུ་དེ་ལྟ་བ་དང་སྤྱོད་པ་གཉིས་ཀྱི་སྟེང་ནས་འཇོག་དགོས་ནི་རེད། དེའི་ནང་ནས་ཀྱང་ད་གཙོ་བོའི་ནང་གི་གཙོ་བོ་ཆོས་རྣམས་ཀྱི་ཆོས་ཉིད་ངོ་བོ་རྣམས་ཀྱི་གནས་ལུགས་ཕྱིན་ཅི་མ་ལོག་པ་གཏན་ལ་འབེབས་རྒྱུ་འདིའི་ཐོག་ནས་ཐེག་པ་ཆེན་པོའི་ལྟ་གྲུབ་ཀྱི་རྨང་གཞི་བཙུགས་ཤེས་རུང་ནི་རེད། སྤྱིར་ན་ཕྱིའི་སྣང་ཚུལ་གྱི་ཐོག་ནས་བལྟས་ན་རྒྱ་གར་ན་ཐེག་ཆེན་གྱི་ཆོས་ལུགས་དར་ན་དར་བཞག་ན་ད་ཐེག་ཆེན་གྱི་ཆོས་ལུགས་མ་དར་གོང་གི་ཡར་ནང་གི་ཉན་ཐོས་ཀྱི་ཆོས་དང་ཐེག་ཆེན་གྱི་ཆོས་ཀྱི་ཐོག་སྣང་ཚུལ་གྱི་ཐོག་ནས་ཁྱད་པར་མི་འདྲ་བ་སྐོར་ཟིག་བྱུང་ནི་རེད། ད་དེ་ཕྱིའི་སྣང་ཚུལ་ཙམ་ཟིག་རེད། སྐོར་ཟིག་ཆི་ཟིག་བྱུང་ནི་རེད་ཟེར་ན། སྐུ་གཟུགས་ལ་སངས་རྒྱས་ཀྱི་སྐུ་གཟུགས་ལ་ཕྱག་མཆོད་བྱེད་པའི་སྲོལ་དེ་ཐེག་ཆེན་གྱི་ཆོས་ལུགས་དར་ནས་བྱུང་བ་མ་གཏོགས། དེའི་གོང་དུ་སངས་རྒྱས་ཀྱི་གདུང་རུས་བཞུགས་སའི་མཆོད་རྟེན་ན་སྐོར་ར་ནང་རྒྱག་གི་ཡོད་ས་རེད་མ་གཏོགས། སྐུ་གཟུགས་དངོས་ལ་ཕྱག་ཕལ་ཆེར་བྱེད་ཀྱི་ཡོད་ས་མ་རེད་ཨ། ད་ལྟ་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་གི་ནང་དེ་རིགས་གསུངས་ཡོད་ནི་རེད། རྒྱལ་པོ་མྱ་ངན་མེད་ཀྱི་རང་གི་མཆོད་རྟེན་ད་ལྟ་ཤུལ་ན་ལྷག་ཡོད་ནི། ཐོག་ན་སངས་རྒྱས་ཀྱི་སྐྱེས་རབས་རྡོ་བརྐོས་བརྒྱབ་ཡོད་ནི་ཅན་པོ་དེ་མཇལ་ནི་སོང་ཟིག་གི། སངས་རྒྱས་ཁོང་རིགས་ཀྱི་སྐུ་རྩ་བ་ཉིད་ནས་ཐོག་ན་བཞེངས་མེད་གི་ཟེར་གོ་གི། ད་སངས་རྒྱས་ཀྱི་སྐུ་གི་ཐད་ད་པདྨ་རེད་འདྲ་འདྲ། ཆོས་འཁོར་རེད་འདྲ་འདྲ། དཔེར་ན་འཁོར་ལྔ་སྡེ་བདེན་བཞིའི་ཆོས་འཁོར་བསྐོར་གོ་ནོ་གནས་སྟངས་དེ། རྡོ་བརྐོས་ཆི་ཟིག་གི་བཏབ་ཡོད་དུས་ན་འཁོར་ལྔ་སྡེ་བྲིས་བཞག་ནི། ད་སངས་རྒྱས་ཁོང་རིགས་ཀྱི་ཤུལ་ན་པདྨའམ་ཡང་ན་འཁོར་ལོ་རེ་བཞག་བཞག་གོ་གི་ད་གསུངས་གོ་གི། ད་དགེ་འདུན་ཆོས་འཕེལ་གྱི་དེའི་ནང་ན་སྐུ་གཟུགས་སངས་རྒྱས་ཀྱི་སྐུ་གཟུགས་དངོས་སུ་བཀོད་རྒྱུ་དེ་མ་གནང་ནི་ཨེ་ན་ད་གསུངས་གོ་གི་ར། ད་དེ་རྒྱུ་མཚན་མང་བོ་ཟིག་མི་ཤེས་གི། ད་གི་ཆ་གི་ཕྱོགས་གཅིག་ནས་འདང་བརྒྱབ་ན་ཐེག་ཆེན་མ་དར་བའི་ཡར་ནང་ན་ཉན་ཐོས་ཀྱི་གྲུབ་མཐའ་དེ་གཙོ་བོ་ཡིན་ན་དར་ནས་ཡོང་དུས། ད་བྱེ་བྲག་སྨྲ་བས་སངས་རྒྱས་ཀྱི་སྐུ་གཟུགས་དེ་ཚོ་དོན་དམ་པའི་སྐྱེ་བ་ཁས་མི་ལེན་ནོ། ད་སངས་རྒྱས་ཀྱི་སྐུ་གཟུགས་སྡུག་བདེན་དུ་འདོད་ནོ་དེ་ཚོ་འབྲེལ་བ་ཨེ་ཡོད་ད་བསམ་གི། ད་ང་རང་སེམས་ནང་གི་ཚོད་དཔག་ཡིན་མ་གཏོགས་བརྒྱ་ཆ་100་བཤད་མི་ཤེས་གི་ར། གང་ལྟར་སངས་རྒྱས་ཀྱི་སྐུ་གཟུགས་དེ་མི་བཞེངས་ནོ་དེ་ལྟ་གྲུབ་ཀྱི་ཐོག་ནས་གནོད་འཚེ་ཡོད་རྒྱུ་རེད་བསམ་གི། དེ་ནས་ཐེག་ཆེན་འདི་ད། ཐེག་ཆེན་འདི་དར་ཁྱེར་འོང་དུས་ད་ཐེག་ཆེན་འདི་བཤད་ཚུལ་མི་འདྲ་བ་མང་བོ་ཟིག་ཡོད་ནི་རེད་ལ། རྒྱ་གར་གྱི་བྱུང་རབས་སྨྲ་བ་སྐོར་ཟིག་གིས་ཐེག་ཆེན་འདི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་དབང་ཕྱུག་པ་དང་ཁྱབ་འཇུག་གི་ཆོས་ལུགས་ཀྱི་སར་ཤུགས་རྐྱེན་ཐེབས་ནི་དང་། དེ་འདྲའི་ཟིག་གི་འོག་ནས་དར་ཡོང་ནི་ཡིན་ཟེར་བཤད་སྲོལ་གཅིག་ཡོད་ནི་རེད། སྐོར་ཟིག་གིས་ཐེག་ཆེན་འདི་ནང་པ་སངས་རྒྱས་པའི་ཉན་ཐོས་ཀྱི་ཆོས་ལུགས་ལ་གྷི་རིག་གི་ཤེས་རིག་གི། གྷི་རིག་དང་རོམ་གྱི་ཤེས་རིག་གི་ཤུགས་རྐྱེན་ཐེབས་ནི་དེ་རིགས་དར་ཡོང་ནི་རེད་ཟེར་བཤད་ཚུལ་གཅིག་ཡོད་ནི་རེད། ཡང་ལོ་རྒྱུས་སྨྲ་བ་སྐོར་ཟིག་གིས་དེ་མ་རེད། ཐེག་པ་ཆེན་པོའི་ཆོས་ལུགས་ནི་རྒྱ་གར་རང་གི་མཁས་པའི་གི་རྣམ་དཔྱོད་ལས་བྱུང་ནི་ཆོས་ལུགས་ཟིག་ཡིན་པ་མ་གཏོགས། ཕྱི་རྒྱལ་མི་རིགས་གཞན་དང་གྲུབ་མཐའ་གཞན་གྱི། རྒྱ་གར་གྱི་ནང་པ་རང་གི་མ་གཏོགས་གྲུབ་མཐའ་གཞན་གྱི་ཤུགས་རྐྱེན་ནས་འོང་ནས་བྱུང་ནི་མིན་ཟེར་དེ་འདྲའི་གི་འདོད་ཚུལ་དང་མང་ཡོད་གི་ར། ད་ཡིན་ན་ཡང་ ད་ལྟ་ཐམས་ཅད་ཀྱི་བཤད་རྒྱུ་བོ་ད་ཕྱིའི་རྣམ་པ་ཟིག་གི་ཐོག་ནས་བཤད་གོ་ནི་རེད། གཙོ་བོ་གང་རེད་ཟེར་ན་ད་ལྟ་སྐག་ཟིག་ཆི་ཟིག་གོ་ནི་རེད་གོ། ཉི་མ་ལ་ལོག་སོང་སོང་། ཨོ་ཡ། ད་ནི། ད་དེ་འདྲའི་གཞན་གྱི་ཤུགས་རྐྱེན་ཐེབས་སུ་ཟེར་མཁན་ཐམས་ཅད་ཀྱི་རྩ་བའི་གཞི་འཛིན་ས། གྷི་རིག་གི་བཟོ་སྐྲུན་གྱི་འོག་ནས་ད་ཐེག་པ་ཆེན་པོའི་ཆོས་ལུགས་དར་ནོ་ཟེར་ན་ཆོག་གི། ད་ཀུ་ཤ་ནའི་སྐབས་སངས་རྒྱས་ཀྱི་སྐུ་གཟུགས་གྷི་རིག་གི་ལུགས་ལྟར་དུ་བཞེངས་རྒྱུ་སྲོལ་མང་བོ་དར་ནོ་ད་ད། ད་ནི་ད་ཕྱིའི་རྣམ་པ་གི་ཐོག་ནས་བལྟས་ན། ཐེག་ཆེན་གྱི་ལུགས་ཀྱི་ཆོ་ག་སྣ་ཚོགས་བྱེད་པ་ལྟར་ཡ། ད་དེའི་གོང་དུ་སྦྱིན་སྲེག་བྱེད་པ་ལ་སོགས་པ་ད་ཐམས་ཅད་དུ་ད་བྱེ་བྲག་སྨྲ་བའི་ལུགས་ད་བྱེ་བྲག་སྨྲ་བ་དང་དེའི་ལུགས་གཏན་ནས་ཡོད་ས་མ་རེད། ཐེག་ཆེན་གྱི་ཆོས་དར་ནས་སྦྱིན་སྲེག་བྱེད་པ་ལ་སོགས་པའི་ཆོ་ག་མང་བོ་དར་ནོ། དེ་འདྲའི་གི་རྣམ་པ་ཞིག་གི་ཐོག་ནས། ད་ཐེག་ཆེན་ལ་ཕྱི་རོལ་རི་ཤན་ཐེབས་ནི་རེད་ཟེར་གོ་ནི་ན་འདྲ། གྷི་རིག་གི་ཤན་ཐེབས་ནི་རེད་ཟེར་གོ་ནི་ན་འདྲ། དེ་འདྲའི་གི་ད་བཤད་སྟངས་མང་བོ་ཟིག་ཡོང་ནི་རེད་ར། ད་ཡིན་ནའང་དེ་ཐམས་ཅད་ཕྱིའི་རྣམ་པ་ཙམ་རེད། ནང་གི་དོན་སྙིང་གི་ཐོག་ནས་བལྟས་ན། ཐེག་པ་ཆེན་པོའི་ཆོས་དང་། དེའི་གོང་གི་ཉན་ཐོས་ཡི་ཆོས་གཉིས་ཀ་ད་རྩ་བའི་གཞུང་ལམ་འདྲ་གི་དང་གཅིག་གི་ཐོག་ནས་འགྲོ་གི་ཡོད་པ་མ་གཏོགས་ཡོངས་སུ་ཐ་དད་པའི་དེ་འདྲའི་ཟིག་རྩ་བ་ཉིད་ནས་མ་རེད། ད་དེ་རྒྱུ་མཚན་གང་རེད་ཟེར་ན། ད་རྩ་བ་ཤེས་རབ་རང་གི་ནང་ན་དོགས་སློང་བྱས་བཞག་ཡོད་པ་ད་ཁྱེད་རྣམ་པས་ཕལ་ཆེར་མཁྱེན་བཞིན་པ་ལྟ་བུ་རེད་ད། གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ད་གྲངས་ཀྱི་སྒོ་ནས་རྟེན་འབྲེལ་ཡན་ལག་12དང་འཕགས་ལམ་ཡན་ལག་བརྒྱད་ལ་སོགས་པ་མང་བོ་ཡོད་ནི་རེད་ད། རྩ་བའི་ནང་གི་རྩ་བ། ད་སངས་རྒྱས་ཀྱི་ཆོས་ནི་འགྲོ་བ་སེམས་ཅན་རྣམས་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཆེད་དུ་གསུངས་པ་ཡིན་དུས། བདེན་པ་བཞིའི་རྣམ་གཞག་ཏུ་སངས་རྒྱས་ཀྱི་ཆོས་ལུགས་ཀྱི་རྩ་བ་ལྟ་བུ་རེད། དེས་ན་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལ་སོགས་པ་གསུངས་ནས་ཐེག་པ་ཆེན་པོའི་ལུགས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་ཇི་ཙམ་གསུངས་ན་ཡང་རྩ་བའི་ཆ་ནས་བདེན་པ་བཞི་གི་སྒྲོམ་དུ་རྩ་བ་ཉིད་ནས་གཏོར་ཡོད་པ་མ་རེད། མེད་པར་མ་ཟད་བདེན་པ་བཞི་ལ་འགྲེལ་བ་ཞིབ་ཅིང་ཕྲ་བ་བརྒྱབ་ཡོད་དུས། སངས་རྒྱས་ཀྱི་ཆོས་རྣམ་དག་ཟིག་ཡིན་མིན་གྱི་ཚད་དུ་བདེན་པ་བཞིའི་དོན་དག་ཁས་ལེན་མི་ལེན་དང་བདེན་པ་བཞིའི་དོན་ལ་འགྲེལ་བ་ཡང་དག་པ་བརྒྱབ་མ་བརྒྱབ་ཀྱི་ཚད་ལྟ་བུ་ཟིག་ག་ཁས་བླངས་ཡོད་པ་ད་ལྟ་རྩ་ཤེས་ཀྱི་ནང་ནས་གསལ་བོ་རེད་རེད་ཟ། གལ་ཏེ་འདི་དག་ཀུན་མཐོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་རྣམས། ཁྱོད་ལ་མེད་པར་ཐལ་བར་འགྱུར། ད་བྱེ་བྲག་སྨྲ་བས་ཆི་གསུངས་ནི་རེད་ཟེར་ན། ད་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཡིན་དུས། འབྱུང་འཇིག་གི་རྣམ་གཞག་མི་འཐད་གི། འབྱུང་འཇིག་གི་རྣམ་གཞག་མི་འཐད་ན་འཕགས་པའི་བདེན་པ་བཞི་པོ་མེད་པར་ཐལ་འགྱོ་གི། འཕགས་པའི་བདེན་པ་བཞི་པོ་མེད་པར་ཐལ་ན་ཁྱོད་སངས་རྒྱས་པ་མ་ཡིན་པར་ཐལ་བ་རེད་ཟེར་ནི་རེད། ཐལ་བ་ཕྱི་མ་ད་ནི་རང་བཞིན་གྱིས་ཐོན་དོན། དེ་ལ་མགོན་པོ་ཀླུ་སྒྲུབ་ཀྱིས་གལ་ཏེ་འདི་ཀུན་མི་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་རྣམས། ཁྱོད་ལ་མེད་པར་ཐལ་བར་འགྱུར་ཟེར་ན། དངོས་གནས་དྲང་གནས་བྱས་ན་བདེན་པ་བཞིའི་རྣམ་གཞག་ཁས་མི་ལེན་མཁན་ཁྱོད་རང་ཆགས་བསྡད་ཡོད་ནི་རེད། གང་རེད་ཟེར་ན། བདེན་པ་བཞིའི་རྣམ་གཞག་དེ་དངོས་པོ་རྣམས་ཀྱི་རང་བཞིན་ཕྱིན་ཅི་མ་ལོག་པའི་སྟེང་ནས་གཏན་ལ་འབེབས་དགོས་ནི་རེད་ད། ཆོས་རྩ་བའི་ཆ་ནས་དངོས་པོའི་ཆོས་ཉིད་ཡང་དག་པ་ངོས་མ་ཟིན་དུས། དངོས་པོའི་ཆོས་ཉིད་ཡང་དག་པ་ངོས་མ་ཟིན་པའི་ལུགས་ལ་བདེན་བཞིའི་རྣམ་གཞག་འཐད་ནི་མ་རེད་དུ་གསུངས་དུས། བདེན་བཞིའི་རྣམ་གཞག་ཕྱིན་ཅི་མ་ལོག་པ་ཟིག་འཇོག་ཐུབ་དང་མི་ཐུབ་དེ་སངས་རྒྱས་ཆོས་ལུགས་པ་རྣམ་དག་ཟིག་ཡིན་མིན་གྱི་ཚད་འདྲ་བོ་ཟིག་བཞག་ཡོད་དུས། ད་མགོན་པོ་ཀླུ་སྒྲུབ་ཀྱི་ཐེག་པ་ཆེན་པོའི་ལུགས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་དེ་ཡང་རྩ་བ་ད་བདེན་པ་བཞིའི་གི་དོན་དུ་རྒྱས་པར་བཀྲལ་བ་ཙམ་རེད་དུ་ཟེར། དེ་རེད་ད། དེ་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་བདེན་པ་བཞིའི་དོན་དུ་རྒྱས་པར་ཆི་ཟིག་བཀྲལ་ནི་རེད་ཟེར་ན། ད་བདེན་པ་གཉིས་ཀྱི་ཐོག་ནས་བཀྲལ་ནི་རེད་ར། བདེན་པ་གཉིས་ཀྱི་ཐོག་ནས་བཀྲལ་ནི་རེད། ད་བདེན་པ་གཉིས་ཀྱི་བཀྲལ་དུས། དངོས་པོ་རྣམས་ཀྱི་ཐོག་ཏུ་འགལ་བ་ཅན་གྱི་ཆོས་གཉིས་གྲུབ་འདུག་གི་དུ་གསུངས་ནི་རེད་ད། ངོ་བོ་གཅིག་ཡིན་ནི། ལྡོག་པ་གི་ཐོག་ནས་ཁུར་གཉིས་དེ་ན་རྦད་དེ་འགལ་འདུག་ནི་ར། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀ་འགལ་བ་རེད། དེ་གཉིས་ཀྱི་གཞི་མཐུན་པ་རྩ་བ་ཉིད་ནས་སྲིད་གི་མ་རེད་ར། ཡིན་ནའང་དེ་གཉིས་ཀ་གོར་མོ་གི་ངོས་གཉིས་ཀྱི་ཚུལ་དུ་ཤེས་བྱ་ཐམས་ཅད་ཀྱི་ཐོག་ཏུ་རྩ་བ་ཉིད་ནས་འབྲལ་ས་མི་འགྱུར་བ་ཆོས་དང་ཆོས་ཉིད་གཉིས་ཀ་འབྲལ་མེད་དུ་གནས་བསྡད་ཡོད་ནི་རེད་ར། དེ་ཡིན་སོང་ན། འགལ་བ་ཡིན་པ་ལ་རྩ་བའི་ཆ་ནས་འབྲལ་ཐབས་མེད་པའི་རང་བཞིན་དུ་དངོས་པོ་རྣམས་ཀྱི་ཆོས་ཉིད་རེད་ཟེར་ནི་རེད། གལ་སྲིད་དེ་ཨ་ན་མ་ན་གི་ ཆི་ཟིག་གོ་ནི་རེད་གོ། མཁས་པ་ཟིག་དེ་སྐབས་བྱུང་ནི་རེད། ད་མགོན་པོ་ཀླུ་སྒྲུབ་གི་ཙི་གེ་ཟིག་སྔོན་རེད། ད་དེ་དབྱིན་སྐད་གི་ཧེ་ར་ཁི་ལི་ཊོ་སི་ཟེར་ནི་ཡིན་གོ་ག་རེད། ངས་འདི་མྱིང་ཟིག་བྲིས། ངས་དབྱིན་སྐད་གི་སྒྲ་བསྒྱུར་ཤེས་ནི་མ་རེད། ད་རྒྱ་སྐད་གི་གང་ལྟར་ཧ་ར་ཁི་ལི་ཐི་ཟེར་ནི་རེད་ར། དེ་ལྟ་བུ་ཟེར་ན་ཁོའི་མཚན་ཉིད་གི་རྣམ་གཞག་དེ་ཆི་མོ་ཟིག་རེད་ཟེར་ན། ཁོ་སྤྱིར་བཏང་གི་མི་རྟག་པ་བཤད་ནི་རེད། མྱི་གཅིག་མྱི་ཚེ་གང་གི་ནང་ཆུ་གཅིག་ག་ཐེངས་མ་གཉིས་བརྒལ་རྒྱུ་མི་སྲིད་ཟེར་ནི་རེད། མྱི་གཅིག་ཐེངས་མ་གཉིས་བརྒལ་རྒྱུ་སྲིད་ནི་མ་རེད། ཁྱོད་གཅིག་བརྒལ་ཚར་དུས་དེ་ནས་གཅིག་བརྒལ་དུས་ནི་ཐམ་གི་ཆུ་བཞུར་སོང་ནི་རེད་ཟེར་ནི་རེད། དེའི་མི་ཚད་མྱི་གཅིག་ཐེངས་མ་གཉིས་ཆུ་བརྒལ་དུས་ཐམ་གི་མྱི་ཡང་ཁྱོད་ད་ལྟའི་མྱི་དེ་ཡང་མ་རེད། ཡང་འགྱུར་སོང་ནི་རེད་ཟེར་ནི། ད་གི་ཁོའི་མི་རྟག་པའི་རྣམ་གཞག་དེ་དེ་འདྲའི་གི་ཐོག་ནས་བཤད་ཡོད་ནི་རེད། དེ་མ་ཟད་ད་ཁོའི་ཐ་སྙད་ཙི་ག་ད་གལ་ཆེན་པོ་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་ནང་གི་སྲོག་འདྲ་འདྲ་བཟུང་ནི་རེད། དེ་མྱིང་རོ་ཀི་སི་ཟེར་ནི་རེད། ཡོན་གྱིས་བརྗོད་པ་དང་། གསར་བ་དང་། དཔེ་དང་། དེ་འདྲའི་མང་ཟིག་འཇུག་གོ་ནི་རེད། ད་རྒྱ་སྐད་འདྲ་འདྲ་ཟིག་ཙི་གི་དེའི་དོན་དུ་མཚོན་བྱེད་ཀྱི་ཐ་སྙད་ཙི་རྩ་བ་ཉིད་ནས་མ་བོ། ད་རྒྱ་ཡིག་གི་ནང་ལོ་ཀི་སི་ཟིག་ཐོན་འདུག་ནི་རེད། དོ་ད་རེས་གི་ཧེ་ཀ་ལི་ཊོ་སི་ཟེར་གོ་ནི་འདི་ར། ད་རྒྱ་སྐད་གི་ཧ་ལ་ཁི་ལི་ཐི་ཟེར་ནི། རྒྱ་སྐད་ཧ་ལ་ཁི་ལི་ཐི་ཟེར་རྒྱུ་འདི་གི་མཚོན་བྱེད་གི་ད་ཚིག་ཟིག་ཁྱད་པར་བ་ཟིག་རེད། ཚིག་འདིའི་ཁྱད་པར་བ་དེ་ཆི་ཟིག་བཤད་གོ་ནི་རེད། དངོས་པོ་རྣམས་ཀྱི་ཆོས་ཉིད། ཧ་ར་བལྟས་ན་འཇིག་རྟེན་གྱི་ཤེས་བྱ་ཐམས་ཅད་པོ་འགལ་འདུ་ཏག་ཏག་ལ་ལ་རིང་བོ་རེད། ལ་ལ་ཐུང་བོ་རེད། ལ་ལ་ཡག་པ་རེད། ལ་ལ་བཙོག་པ་རེད། ད་གང་ལྟར་འཇིག་རྟེན་གྱི་ཆོས་ཐམས་ཅད་འགལ་འདུའི་རྣམ་པ་མཐའ་ཡས་པ་ལ་བརྟགས་ན་ཆོས་ཉིད་ཟིག་ག་ཁུར་མ་ཟིག་གི་ཁོང་གི་སྐྱེ་འཇིག་གི་རང་བཞིན་དུ་ཆོས་ཉིད་གཅིག་གི་ངང་ནས་འཇོག་གི་ཡོད་གི་ཟེར་གྱི་འདི་མོ་གི་ལྟ་བ་ཟིག་བཤད་ཡོད་ནི་རེད་ར། ད་དེ་ཟབ་ཚད་དང་གང་གི་ཆ་ནས་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ལྟ་བུ་དེ་འདྲའི་ད་ཡིན་ཁག་པོ་རེད། ད་ཡིན་ནའང་གཞི་རྩའི་ཆ་ནས་འདང་ཕྱོགས་འདང་ཕྱོགས་ཀྱི་ཐོག་ནས་འདྲ་ས་ད་བསྡུར་ཞིབ་བྱེད་ས་དེ་འདྲ་ཡོད་ས་རེད། ད་མ་འོངས་པ་ན་ང་ཚོ་མཁས་པ་ཆེན་པོ་ཡོད་དེ་མེད་ན། གནའ་བོའི་གྷི་རི་སི་གི་ལྟ་གྲུབ་དང་རྒྱ་གར་གི་ལྟ་གྲུབ་དེ་ཚོའི་བར་བསྡུར་ཞིབ་བྱས་ན་ཧ་ལས་པ་ཡག་པོ་ཡོད་རྒྱུ་རེད་བསམ་འདུག་གི། ཧ་ལས་པ་ཡག་པོ་ཡོད་རྒྱུ་རེད་བསམ་འདུག་གི། གང་རེད་ཟེར་ན་ད་ང་སྐད་ཆ་དེ་མོ་ཡང་གོ་མྱོང་། ད་རེས་ཀྱི་ཧ་ར་ཁི་ལི་ཐི་དང་མགོན་པོ་ཀླུ་སྒྲུབ་ཀྱི་ལྟ་གྲུབ་གཉིས་ཀ་བསྡུར་གོ་ནི་ནི་འདྲ། ད་ནི་ད་འདི་གྷི་རི་སི་གི་འདིའི་ནང་ན་དི་མོ་ཁི་ལི་ཐི་ཟེར་རྒྱུ་བཟོ་ནི་རེད། ད་ངས་འདི་དབྱིན་སྐད་ཀྱི་མྱིང་མི་ཤེས་གི། རྒྱ་སྐད་ཀྱི་དི་མོ་ཁི་ལི་ཐི་ཟེར་ནི་རེད། དི་མོ་ཁི་ལི་ཐི་ཟེར་གི་འདུག་རྒྱུ་བོ་དེ་རྡུལ་ཕྲན་གྱི་རྣམ་གཞག་ཆོས་ཐམས་ཅད་ཀྱི་རྩོམ་གཞི་མཐར་ཐུག་ཆ་མེད་ཀྱི་རྡུལ་ཕྲན་རེད་ཟེར་མཁན་གྱི་མཁས་པ་དེ་འདྲ་ཟིག་རེད། དེ་ནས་ཁོ་ཙི་གེ་ཟིག་ད་དངོས་གཙོ་སྨྲ་བ་འདྲ་འདྲ་དེ་འདྲ་ཟིག་ཡིན་ས་རེད། དེ་ད་རྒྱང་འཕེན་པའི་གཉིས་ཀ་འདྲ་གི་ཟེར་ནི་དེ་གི་ལྟ་གྲུབ་དང་རྒྱང་འཕེན་པའི་གཉིས་ཀའི་སྐོར་ར་བསྡུར་ཞིབ་ཡིན་ནི་རྒྱ་གར་ན་རྩོམ་མང་ང་བྲིས་ཡོད་ནི་རེད་ཟེར། ད་རྒྱ་ཡིག་གི་ཐོག་འགྱུར་དོ་ནི་ངས་མ་རིག་ད། འདི་ཡི་སོང་དུས་གང་ལྟར་གནའ་བོའི་གྷི་རི་སི་གི་མཁས་པ་དེ་ཚོ་དང་རྒྱ་གར་གི་ལྟ་གྲུབ་དེ་ཚོའི་བར་ཕན་ཚུན་ན་འདྲ་མཚུངས་གི་ཆ་ནི་འདྲ། དེ་འདྲའི་མང་བོ་ཡོད་གི་ཡོད་ནི་རེད། དེ་ཚོ་རེད་བསྡུར་ཚིག་གི་ང་ཚོའི་ཤེས་རིག་དེ་ཡང་འཛམ་གླིང་སྤྱི་གི་ཤེས་རིག་གི་དཔལ་ཡོན་གི་ནང་ནས་གདན་ཐོབ་ཆི་མོ་ཟིག་ཡོད་ད་རྩ་བ་ཆི་མོ་ཟིག་འབྱུང་གི་ཡོད། ང་ཚོ་ཡག་པོ་ཟིག་ཧ་གོ་ནི་རེད་ར། དེ་མ་གཏོགས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་མ་གྲུབ། ཆོས་ཐམས་ཅད་ཀྱི་སྟེང་དུ་དོན་དམ་པའི་རང་བཞིན་དང་ཀུན་རྫོབ་པའི་རང་བཞིན་སོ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 ་ནས་ཡོད་ནི་རེད། དེ་མོ་ཟེར་དུས་དགོན་པའི་ནང་གི་གྲྭ་བ་ཆ་གི་མི་ཚེ་གི་བླང་དོར་ཁོ་ན་འབྲེལ་ར་ཡོད་ནི་རྩ་བ་ཉིད་ནས་མ་རེད། ད་དེ་ཆོས་རྣམས་ཀྱི་ཆོས་ཉིད་གཏན་ལ་འབེབས་གི་ཡོད་ནི་རེད་ཟེར་ནས། དེ་སོང་ན་ད་ད་ལྟའི་དུས་སུ་འདྲ་ཟེར་ན་ང་ཚོའི་ཕྱི་སོའི་གདན་ས་ཁག་ནས་གྲྭ་བ་དེ་ཚོའི་ནང་ན་ཚན་རིག་སྦྱོང་མཁན་དང་དེ་འདྲའི་མང་ཡོང་གི་གི་ར། ད་ཧ་ཅང་ཡག་པོ་དངོས་གནས་དྲང་ནས་ཧ་ལས་པ་ཟིག་རེད། རེད། ད་ད་རུང་རྣམ་པ་གཞན་ཟིག་གི